གཙོ་བོ་བརྗོད་བྱ་འདི་གདམ་ཡག་གི་རྒྱུ་མཚན་འདྲ་བོ་ཅིག་གང་ཡིན་ཟེར་ན། ང་ཚོ་བོད་ཀྱི་ལོ་རྒྱུས་འདི་ཤེས་དགོས་པ་ན། ང་ཚོ་བོད་ཀྱི་ལོ་རྒྱུས་ཡག་པོ་འདྲ་བོ་ཅིག་ག་ཚོད་རྟོགས་ཐུབ་དགོས་ཡོད་རེད་ད། ནམ་རྒྱུན་གྱི་སྐྱོ་པ་ཚང་མས་ཀྱི་ད་ཤེས་འདྲ་བོ་ཆགས་ཡོད་རེད། ཡོངས་གྲགས་ཀྱི་བཤད་སྟངས་འདྲ་བོ་ཆགས་ཡོད་རེད། སོང་ཙང་ང་ཚོ་གི་ཁོང་ཨ་ནི་བོད་ཀྱི་ལོ་རྒྱུས་ཡག་པོ་རྟོགས་པ་བྱེད་པ་ལ་ཨ་ནི་བོད་ཀྱི་མངའ་ཁོངས་སུ་ཨ་ནི་རྒྱབ་ལྗོངས་དང་ཨ་ནི་བོད་ཀྱི་ཤེས་རིག་གི་འབྱུང་ཁུངས་ག་རེ་ཡིན་པ་ཤེས་ཐུབ་དགོས་པ་དེ་གཙོ་བོ་གནད་འགག་ཆགས་ཡོད་རེད་རོ། སོང་ཙང་དེ་ག་ནས་ང་ཚོ་དེ་ག་ནས་བོད་ཀྱི་དོན་ལ་མངའ་ཁོངས་ལ་ཨ་ནི་གོང་སྐྱོང་དེ་ད་བོད་ཀྱི་མངའ་ཁོངས་བསྡུ་བ་དེའི་སྐོར་དེ་ངས་དེ་འབྲེལ་བ་ཤུགས་ཆེན་པོ་ཆགས་འདུག་ར། ཤེས་བྱས་ན་ངས་དེ་བདམས་པ་ཡིན། ད་དེ་ན་འདི་སྤྱིར་བཏང་ད་རོབ་ཙམ་ཞུ་བ་ན་དང་པོ་གཞུང་སྐྱོང་བོད་ཀྱི་མངའ་དབང་བསྡུས་པ་དེ་ལ་ཡང་སྤྱིར་བཏང་བཤད་སྟངས་མི་འདྲ་བ་སྣ་ཁ་གཉིས་སུ་སླེབས་ཡོད་ད། གཙོ་བོ་བྱས་ནས་ཞུས་སོང་ན་གཞུང་སྐྱོང་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ཨ་ནི་བོད་ཀྱི་མངའ་ཁོངས་ཆགས་པ་རེད་ལབ་ཡ་གཅིག་དང་། ཨ་ནི་གཞུང་སྐྱོང་དེ་སྲོང་བཙན་སྒམ་པོའི་སྐབས་སུ་བོད་ཀྱི་མངའ་ཁོངས་དེ་བཞག་པ་རེད་ཟེར་ནས་ཨ་ནི་བཞག་ཡོད་རེད་བ། དེ་གི་རེད། ད་དེ་ན་དེའི་སྔོན་དུ་དང་པོ་ང་ཚོ་ནི་ཞང་ཞུང་ལབ་ཡ་དེ་མིང་ཐ་སྙད་ག་འདྲས་ཆགས་པ་རེད་ཟེར་དེ་སྐོར་ཅིག་རོབ་ཙམ་ཞུ་བ་ཡིན་རེད་བ། ཞང་ཞུང་ལབ་ཡ་དེ་མིང་དེ་སྤྱིར་བཏང་ལ་ཆ་ནས་ང་ཚོ་དེ་ཞང་ཞུང་ལབ་ཡ་ཐ་སྙད་ཀྱི་འགྲེལ་བ་དང་དེ་རིང་ཆ་ཚང་དེ་བོང་བུ་གི་ད་ལྟ་ཡིག་ལོ་རྒྱུས་ཆ་མ་གཏོགས་གཞན་པ་ལ་ཕལ་ཆེར་སླེབས་ཀྱི་མི་འདུག་ར། ང་མཐོང་ཚོར་ལ། ཁོང་ཚོ་བོང་བུ་གི་ལོ་རྒྱུས་ཆ་ཚང་ནང་ལ་ད་ཞང་ཞུང་ལབ་ཡ་དེ་ཐ་སྙད་དེ་ཆུང་གི་ལུང་པ། འོ་དེ་འདྲ་ཞིག་ལ་འགྲེལ་བཤད་གནང་གི་འདུག་ར་བ་ཡ། ད་ལྟ་ན་ང་དེ་འདྲའི་ནང་ལ་ལུང་འདྲེན་མང་པོ་ཅིག་ཞུས་བཞག་ཡོད། དེ་ཚོ་ཚང་མ་དེ་ངས་ད་རོབ་ཙམ་རེ་རེ་བཞིན་དུས་ཚོད་མང་ས་མ་རེད། ད་ནང་གི་ད་ན་ཞང་ཞུང་ལབ་ཡ་དེ་ནི་ཆུང་གི་ལུང་པ་དེ་ག་འདྲ་ཅིག་བཤད་ཀྱི་འདུག་ཟེར་བ་ན། དཔེར་ན་ད་ན་ང་ཚོ་ཨ་ནི་དུས་རབས་20་ནང་དང་ད་ནང་གི་དུས་རབས་ཡར་14 15་དེ་ཚོ་ཚུན་གྱི་བོད་ཀྱི་མཁས་པ་མང་པོ་ཅིག་གི་ཡིག་ཆ་ནང་ལ་དེ་གསལ་གྱི་ཡོད་རེད། དཔེར་ན་དང་པོ་འགྲོ་བ་ན་ཨ་ནི་འགྲོ་མགོན་ཀླུ་སྒྲུབ། དུས་རབས་20་ནང་ལ་རེད། ཨ་ནི་ཁོང་གིས་གསུངས་ཡོད་ཀྱི་ད་ལྟ་དེ་ཁྲོ་བོ་སྐུ་གསུང་ཐུགས་ཀྱི་འགྲེལ་བ་ནང་ལོགས་ལ་ག་རེ་ཟེར་བ་ཟེར་ན། ཁོ་རང་གི་ཨ་ནི་ལས་རིམ་འདི་ཉིད་མཛད་པའི་གི་ཨ་ནི་ཡུལ་དེ་ཁྱུང་པོའི་ལུང་པ་ལ་ཨ་ནི་དེ་འདྲ་ཞིག་ཡུལ་གྱི་དབུས་ཀྱི་སྒོ་འབྱེད་ཟེར་དེ་འདྲ་ཞིག་ངོས་འཛིན་བྱས་ནས་ཁྱུང་པོའི་ལུང་པ་ལ་མཛད་པ་ལ་མཇུག་སྐྱོང་ལ་ག་རེ་བྱེད་དགོས་ཟེར་ན་ཁྱུང་པོའི་ལུང་པའམ་ཞང་ཞུང་ཡུལ་དུ་མཛད་ཟེར་དེ་འདྲ་གསུངས་ཡོད་རེད་བ། གཅིག་དེ་རེད། གཉིས་པ་དེ་ལ་ཨ་ནི་ད་ལྟ་དེ་དུས་རབས་17་ནང་བྱོན་པའི་གི་སྐྱབས་ཐོབ་རིན་ཆེན་འོད་ཟེར་བོན་པོ་གི་མཁས་པ། ཨ་ནི་ཁོང་གི་ཁྲོ་བོ་དབང་ཆེན་གྱི་ཨ་ནི་འགྲེལ་བ། ཁྲོ་བོའི་གི་འགྲེལ་བ། བོན་པོའི་གཞུང་ལུགས་ཀྱི་འགྲེལ་བ་རེད་ཡ། གཞུང་ལུགས་ཀྱི་འགྲེལ་བ་དེ་ཚོ་ནང་ལ་ཨ་ནི་གཙོ་བོ་ག་རེ་ཟེར་ན་ཞང་ཞུང་ང་ཚོ་སྐད་དེ་ཕར་བོད་སྐད་ནས་ཡིན་ན་ཞང་ཞུང་སྐད་བསྒྱུར་བ་དང་བོད་སྐད་ནས་བོད་སྐད་བསྒྱུར་བ་ཁོ་ཚོ་བསྒྱུར་བ་དེ་ཚོ་ག་རེ་སྐད་ཀྱི་བསྒྱུར་བའི་སྐབས་སུ་བཤད་དུས་ད་ནི་ཞང་ཞུང་གི་འགྲེལ་བ་དང་ཆེད་ལས་ཀྱི་བོན་པོ་གི་གཞུང་ལུགས་ཀྱི་ཆ་སོང་བ། སོང་ཙང་དེ་ནང་ལོགས་ལ་ཨ་ནི་ག་རེ་ཟེར་ཟེར་ན་ཨ་ནི་ཞང་ཞུང་གི་ཡུལ་དེ་ལ་ཨ་ནི། སྔོན་ཁྱུང་པོ་བཟུང་བའི་ཡུལ་མཁར་ཆེན་ལྔ་ཡི་ནང་ནས་དབུས་ཀྱི་སྔོན་པོའི་མཁར། མཁར་རམ་པོ་སྒོ་བཞི་ཟེར་ཏེ་སྤུ་རང་། ཨ་ནི་སྤུ་རང་གི་ཡུལ་ཞང་ཞུང་ཁོར་ཡུག་ཅི་ཡང་མེད་པའི་བོད་ཀྱི་རི་མཚམས་ཡུལ་ཡིན། འོ་དེ་འདྲ་ཟེར་ནས་ད་ནི་ཞང་ཞུང་གི་ས་ཚིགས་ངོས་འཛིན་ནི་ཞང་ཞུང་གི་ས་ཚིགས་དེ་རང་ཡིན་ཏེ་སྔར་དུ་ཁྱུང་པོའི་གདུང་རྒྱུད་ཀྱི་སྡེ་གི་དབང་འཛིན་གྱི་ཡུལ་དེ་ནི་ཞང་ཞུང་ཡུལ། ཞང་ཞུང་ཁོར་ཡུག་ཡུལ་ད་ལྟ་མངའ་རིས་ཕྱོགས་ཡར་ངོས་འཛིན་གནང་བ་རེད་བ། དེ་ཚོ་མང་པོ་རེད། འོ་དེ་རེད། དེ་ནས་ད་ནང་གི་ནི་ད་ནི་ཆའང་གི་ལོ་རྒྱུས་ཡིག་ཆ། བོན་པོའི་མི་ཆ་ལོ་རྒྱུས་ཡིག་ཆ་ནང་ལོགས་ལ་གལ་ཆེ་ཤོས་ཅིག་འདི་པ་ཞིག་ཡིན་པ་ཆའང་གི་ལོ་རྒྱུས་དེ་ཆགས་དགོས། ཆའང་ཁོ་རང་རང་གི་ལོ་རྒྱུས་ཡིག་ཆ་དེ་སྐོར་ལ། འོ་དེ་ཚོའི་ནང་ལོགས་ལ་ཡང་ག་རེ་ཟེར་ཟེར་ན། ཞང་ཞུང་གི་དེ་ཞུང་ཇ་ཞེས་བྱ་བ་བོད་ཀྱི་དེ་ཁྱུང་པོ་ཟེར། ཁྱུང་པོ་ལབ་ཡ་དེ་ཕར་བོད་སྐད་ལ་ད་ཞང་ཞུང་གི་ལ་ཕར་གྱི་དེ་ཞུང་ཇ་ཟེར། ཞང་དང་ཇ་ཟེར་བ་དེ་གཅིག་པུ་འདུག་རོ། དཔེར་ན་ག་རེ་ཟེར་ན། ཞུང་ཇ་ལབ་ཡ་དེ་འགྲེལ་བཤད་བརྒྱབ་དུས་དཔེར་ན་ག་འདྲ་རྒྱག་དགོས་ཟེར་ན། འདི་བཤད་ཀྱི་འདུག་བ། ཞུང་ཞེས་པ་དེ་ལུང་པ་ལ་གོ་བ་དང་ཞང་ཞེས་པ་དེ་ཆའང་ལ་གོ་བ། འོ་དེ་ཅི་སྟེ་ནི་ཞང་ཞུང་ཟེར་ནས་ལུང་པ་ལ་ཟེར། ཆའང་གི་ལུང་པ་དེ་འདྲ་བྱེད། ཞུང་ཇ་ཟེར་ནས་ཁྱུང་པོ་བྱེད། འོ་དེ་འདྲ་བྱེད་ནས་འདི་བཤད་ནས་ཟེར་གྱི་འདུག་བ། འོ་དེ་རེད། ད་ནི་ཞང་ཞུང་གི་ད་ཐ་སྙད་སྐོར་དང་། དེ་ནས་སྤྱིར་བཏང་ཞང་ཞུང་ལབ་ཡ་དེ་ད་ཐ་སྙད་སྐོར་ཞུང་ཇ་ཆའང་གི་ལུང་པ་ལ་གོ་གི་ཡོད་པ་ཡིན་ན། ང་ཚོ་འདི་ཆའང་གི་ལུང་པ་དེ་ཞང་ཞུང་ཟེར་ཆའང་གི་ལུང་པ་བཏགས་དགོས་རྒྱུ་མཚན་ག་རེ་ཟེར་གྱི་ཡོད་རོ། དེའི་སྐོར་ལ་དཔེར་ན། ད་ལྟ་དེ་ལོ་རྒྱུས་ཡིག་ཆ་ཚང་མ་མང་པོ་ཅིག་ནི་སྔོན་ལ་ཁྱུང་པོ་དབང་སྒྱུར་བྱས་པའི་རྒྱུ་མཚན་བྱས་ནས་ཆའང་གི་ལུང་པ་བཏགས་ཡ་གཅིག་དང་། བཤད་སྟངས་གཅིག་དེ་ཨ་ནི་བོན་པོ་གི་སྟོན་པ་གཤེན་རབ་དེ་སྔར་ཞང་ཞུང་ལུང་པར་ཕེབས་པ་རེད་བ། སོང་ཙང་ཆའང་ལབ་ཡ་དེ་དཔེ་ཐུན་མོང་མ་ཡིན་པའི་ཁྱད་དུ་འཕགས་པའི་གི་རིགས་ཅིག་ཡིན་ཙམ་པ་ལ་སྲོག་ཆགས་རིགས་ཅིག་འདུག་དེ་ལ་ཡང་སྟོན་པ་གཤེན་རབ་ལ་ཁྱད་མཚན་སྦྱར་ནས་ཁྱུང་ཆེན་ཟེར་ནས་མིང་སྦྱར། དཔེ་ཁྱད་དུ་འཕགས་པའི་ཆ་ནས་ཨ་ནི་དེ་ཉིད་གྲོང་གསེབ་གནས་ཡིན་པའི་ཆ་ནས་ཡང་ཆའང་གི་ལུང་པ་ཟེར་ནས་འདི་ཐ་སྙད་སྦྱར་ཡ་གཅིག་འདུག་རེད་བ། ཨ་ནི་གཉིས་བྱས་ནས་ང་ཚོ་ད་སྤྱིར་བཏང་ཆ་ཤས་སོང་ན་དེའི་སྐབས་སུ་ཞང་ཞུང་གི་ཡུལ་དུ་བ་ལ་ཆའང་གི་རིག་གནས་དཔེ་ཤུགས་ཆེན་པོ་ཡོད་རེད་བ། ཕལ་ཆེར་ད་མངོན་གསལ་འདྲ་ཆགས་བསྡད་ཡོད་རེད། དཔེར་ན་ཞང་ཞུང་གི་རྒྱལ་པོ་ཚོའི་ངོ་ལ་ཨ་ནི་ཅིག་ཆའང་གི་རྭ་ཅོ་གི་གཡབ་བྱས་ནས་བྱ་རི་དང་ཁྱུང་རི་ཟེར་ནས་ཨེ་འདྲ་བྱས་ནས་སོང་བསྡད་པ་དང་། ད་ནི་གི་དེང་སང་འདྲ་བོ་ཡིན་ན་ད་བོད་ཀྱི་ས་ཕྱོགས་མང་ཤོས་ལ་ལྷག་པར་དུ་མངའ་རིས་ཕྱོགས་དང་ད་ནི་འདི་ལ་དྭགས་ཕྱོགས་ཚོ་ལ་འདུག་བ། དཔེར་ན་ང་ཚོ་ག་རེ་ཆའང་གི་མཆོད་རྟེན་གྱི་སྐོར་ལ་ཆའང་གི་རྭ་རྩེ་ཡ་དང་། ད་ནི་གི་ཨ་ནི་ཅིག་ལོ་གསར་དང་དེ་ཚོ་དུས་སྟོན་ཚོའི་སྐབས་སུ་ང་ཚོ་ཆང་བཤམས་ས་གི་དེ་ག་ཟེར་སྡེར་མ་ཚོའི་སྒང་ལ་ནི་ཆའང་གི་རྭ་ཅོ་བྱས་ནས་མར་ཆེན་བཟོ་ལྟ་ར་མོ་དེ་འདྲ་བྱས་ཡ་དེ་ནི་ཆའང་གི་རིག་གནས་ཡུལ་དེ་བ་ཅིག་ཡིན་འདུག་སོང་ཙང་དེ་སྐབས་སུ་ཞང་ཞུང་གི་རྒྱལ་ཁབ་ཀྱི་རྒྱལ་རྟགས་འདྲ་བོ་དང་ནི་ཡང་ན་བླ་རྒྱ་འདྲ་བོ་དེ་འདྲའི་ནང་ཡིན་ན་ཡང་ཕལ་ཆེར་ད་དཔྱད་གཞི་བྱས་ཡ་འདྲ་བོ་ཅི་རེད་བྱ་ར་ཆའང་ལབ་ཡ་དེ་སྤྱིར་བཏང་རྒྱ་ཆ་ཆའང་ལབ་ཡ་དེ། འོ་དེ་ཆའང་གི་ཐ་སྙད་སྐོར་དེ་ཅིག་ད་གཉིས་པ་དེ་ལ་ནི་དེའི་ས་ཁོངས་སྐོར་དེ་ཅིག་ད་ཞང་ཞུང་གི་ས་ཁོངས་སྐོར་དེ་དེ་སྐབས་སུ་ག་ཞིག་ངོས་འཛིན་བྱེད་ཀྱི་ཡོད་ད་ལ་ཡ། ཞང་ཞུང་གི་ས་ཁོངས་སྐོར་དེ་ལ་དཔེར་ན། ད་འདི་རེད། བོད་ལྗོངས་ཀྱི་ས་ཁོངས་སྐོར་དེ། ཆ་ཚང་སྐོར་ནས་སྤྱིར་བཏང་ངས་ནི་ད་ནི་དེ་རིང་མིན་གྱི་ཅུང་ཟད་ཡོད་དོ་ད་དེ་ཆ་ས་རེད་ཅེས་ཟེར་ར། སྤྱིར་བཏང་གཞུང་སྐྱོང་གི་ས་ཁོངས་དེ་ལ་སྒོ་ཕུག་བར་གསུམ་གྱི་སྒོ་པ་དང་ཕུག་པ་བར་གསུམ་གྱི་དེའི་ནང་ལོགས་ནས་སྒོ་པ་དེ་ལ་ཡང་ཁོ་རང་ལ་ཡང་སྒོ་ཕུག་བར་གསུམ་གྱི་དབྱེ་བ་ཕྱེ་སྟངས་ཤིག་འདུག་བ། ད་ལྟ་དེ་གཞུང་སྐྱོང་སྒོ་ཕུག་བར་དང་པོ་གི་གཞུང་སྐྱོང་སྒོ་ཕུག་བར་ཕྱེ་སྟངས་དེ་སྟག་གཟིག་འོལ་མོ་ལུང་རིང་ཟེར་ད་ལྟ་དེ་ཤེས་དགོས་རེད་བ། གཞུང་སྐྱོང་ཕུག་པ་རེད། ཨ་ནི་བར་པ་དེ་རྒྱ་ཚ་བ་ཆུ་ཟེར། ད་ལྟ་བོན་པོའི་གཞུང་རང་ནང་ལ་ཡོད་པའི་ཟེར་གྱི་རེད། ཨ་ནི་སྒོ་པ་དེ་མངའ་རིས་སྐོར་དུ་ད་ལྟའི་གི་ཆ་ནང་དུ་མངའ་རིས་སྐོར་དུ་ཡོད་པ་དེ་རེད་བ། དེ་ནང་ལ་ད་སྒོ་པའི་གི་ད་ལྟ་གཙོ་བོ་འདི་ནང་ལ་གཙོ་བོ་ང་ཚོ་ཤེས་ད་ལྟ་སྒོ་པའི་སྐོར་དེ། སྒོ་པའི་སྐོར་དེ་ལ་ཨ་ནི་མངའ་རིས་སྒོ་པའི་ནང་ལོགས་དེ་ལ་ཡང་སྒོ་ཕུག་བར་གསུམ་ཕྱེ་ནས་ཨ་ནི་ཕུག་པ་དེ་སྒོ་པའི་ཕུག་པ་དེ་གོང་དུ་ཚིག་གོ་ད་ནང་མངའ་རིས་གོང་དུ་ཟེར་གི་དེའི་སྐོར་དེ་རེད་བ། ཨ་ནི་བར་པ་དེ་བྱང་དང་ར་དང་ར་ཕྱོགས་ཟེར་གི་ཡོད་ན་འོ་དེའི་ཕྱོགས་དེ་རེད། ཨ་ནི་ཐ་མ་དེ་སུམ་པ། སུམ་པ་རོང་གི་ཕྱོགས་ལ་ཡང་སྤྱིར་བཏང་ད་ནི་ཁྱུང་པོ་ཕྱོགས་ལ་ངོས་འཛིན་དང་ཁྱུང་པོ་ད་ལྟའི་གི་རྒྱ་ནག་གི་ས་ཁོངས་བྱས་སོང་ན་ང་ཚོ་ཆབ་མདོ། ཆབ་མདོ་ས་ཁོངས་ཀྱི་ངོས་འཛིན་ཡོད། ཡང་དེ་ལ་ངོས་འཛིན་དང་མི་འདྲ་བ་གཅིག་དེ་ཡང་མདོ་སྨད་ཕྱོགས་ལ་ཡང་སུམ་པ་ཟེར་ནི་ངོས་འཛིན་གཅིག་ཡོད་པ། འོ་དེ་རེད། སྤྱིར་བཏང་དེ་ན་འདི་སྐོར་ལ་མང་པོ་ཞིག་ཞུས་ན་ཕལ་ཆེར་འོ་ནི་མ་དུས་ཚོད་ག་ཚོད་རག་གི་ཡོད་མི་ཤེས། འདི་སྐོར་ལ་དཔེར་ན་ད་ལྟ་གཞུང་སྐྱོང་སྒོ་ཕུག་བར་གསུམ་ངོས་འཛིན་ཡོད་པ་དེ་ལ་ཡང་ད་ལྟ་འདི་ནམ་མཁའི་ནོར་བུའི་གཟི་ཡི་ཕྲེང་བ་སོགས་ནང་ལ་འདི་གསར་སྤྲོ་བྱས་ནས་གསུངས་འདུག་དཔེར་ན་ག་ཟེར་ན། སྒོ་ཕུག་བར་གསུམ་ཟེར་ཀྱང་གི་དེང་དུས་མངའ་རིས་ཀྱི་ནུབ་ཕྱོགས་ནུབ་མཐའི་ཡུལ་འགའ་གི་དེང་དུས་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་ནི་ཨ་ནི་པར་སིག་ཨུ་རུ་སུ། ང་ཚོ་ཆ་ཚང་དེ་སྐབས་ལ་ནི་གཞུང་སྐྱོང་ཕུག་པའི་སྐོར་ལ་རེད་ཟེར་བ། ད་ནི་ད་ལྟའི་གི་མངའ་རིས་ཀྱི་ལ་དྭགས་དང་ཨ་ནི་གཞུང་སྐྱོང་བར་པ་ཞེས་ཟེར་བ་དེ་རེད། ད་ནི་གི་དབུས་གཙང་དང་ཨ་ནི་མདོ་ཁམས་ཀྱི་ཕྱོགས་ནང་ནས་གཞུང་སྐྱོང་ཕུག་པ་ཞེས་ཟེར་བ་དེ་ཡང་ད་ནི་དེ་ནམ་མཁའི་ནོར་བུའི་གསུང་རྒྱུན་དེ་རེད་བ། ད་ནི་ཡ་ནི་ད་ནང་ང་ཚོ་བོན་པོའི་གི་བླ་མ་ད་ལྟ་བཞུགས་བསྡད་པ་ནི་ཡོངས་འཛིན་རིན་པོ་ཆེ་བལ་ཡུལ་ལ་བཞུགས་པའི་རང་སྨན་རིའི་གི་བླ་མ་རེད། ད་ནི་དེ་ནང་ལ་ཡང་ན་ཁོང་གི་ལོ་རྒྱུས་ཀྱི་ནང་ལ་ག་རེ་གསུངས་ཟེར་ན་འདི་ཞིག་ག་རེ་ཟེར། སྒོ་ཕུག་བར་དེ་ཕུག་པ་ཁྱུང་ལུང་གི་སྐོར། ཁྱུང་ལུང་ཟེར་ད་ནི་དེ་ཁྱུང་ལུང་སྔོ་མཁར་ཟེར་དེ་ཟེར་རེད། ཨ་ནི་ད་ནི་གི་ཨ་ནི་བར་པ་དེ་དོང་ར་སྟག་རྒྱུད་སྐོར། འོ་དེ་འདྲ་བྱས་ནས་ངོས་འཛིན་གཅིག་གནང་ཡོད་རེད་བ། ཨ་ནི་གཙོ་བོ་འདི་གང་ལ་གསལ་པོ་ཏོ་ཁ་གསལ་པོ་ཡོད་པ་དེ་བོན་པོ་གི་ལོ་དེབ་ད་ནི་དེ་བམ་པོ་དང་བོན་པོ་ད་ནི་དེ་དགོན་པ་ལོ་ཐོག་པ་དེ་དེ་གི་ལོ་ཐེངས་གཉིས་པ་ནང་ལ་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་སྨན་རི་དཔོན་སློབ་ཀྱིས་ད་ནི་དེ་དཔྱད་རྩོམ་གནང་ཡོད། གྲོང་ཡུལ་ཆེད་ལས་སྐོར་ལ་དཔྱད་པ་རེད། དཔྱད་རྩོམ་ཕལ་ཆེར་ཤོག་ལྡེབ་10་20་སོ་ཡོད་ཆོག་དེ་ནང་ལ་དཔེ་གསལ་པོ་འདུག་ར། རྣམ་པ་ཚོ་ག་ཚོད་ཅིག་མ་ཐུག་ན་ཡིན་ན་ཡང་དེ་སྐོར་གཟིགས་ན་ར་བ། གཅིག་དེ་རེད། ད་ལྟ་ན་ང་ཚོ་གཞུང་སྐྱོང་ས་ཁོངས་སྐོར་དེ་རེད། ད་འདི་ནང་ད་གསུམ་པ་དེ། གཞུང་སྐྱོང་ཁྲི་སྲོང་གི་དབང་བསྡུས་པ་ཁོ་པ་དེ་རེད། ད་གཞུང་སྐྱོང་བོད་ཀྱི་མངའ་འོག་བསྡུས་པ་དེ་དང་པོ་ཁྲི་སྲོང་གི་དབང་བསྡུས་པ་ཚུད། དེའི་ཁོ་པའི་ཡིག་ཆ་དེ་ཟེར་བ་རེད། དེ་ནང་ལ་དཔེར་ན་བོན་གྱི་ལོ་རྒྱུས་ནང་ནས་གོང་མ་རྣམ་པའི་བསྟན་སྲིད་དང་བསྟན་པའི་ཤན་འབྱེད་བྱུང་རབས་ཡིག་རྙིང་སོགས། ཨ་ནི་བོན་གྱི་བསྟན་སྐྱོང་རྒྱལ་རབས་གྲགས་ཆེ་བ་ཕལ་མོ་དེ་རེད། ད་ནི་དེའི་རྗེས་སུ་ལེགས་བཤད་མཛོད་དང་དུས་རབས་དེའི་ཕྱིས་བྱུང་བོན་པོའི་གི་མཁས་པ་ལེགས་བཤད་ཤཱཀྱ་རིན་པོ་ཆེ་དེ་ཚོ་གི་མཛད་ཀྱི་ལེགས་བཤད་མཛོད་ཚང་མ་དེ་ནས་མར་ལུང་འདྲེན་བྱས་ནས་ཨ་ནི་ཁྲི་སྲོང་ལྡེ་བཙན་གོང་དུ་གསུངས་ཡོད་རེད་བ། ད་འདི་ནང་ནས་གཙོ་བོ་ཁྲི་སྲོང་ལྡེ་བཙན་བོན་པོའི་ཡིག་ཆ་ནང་དུ་ཁོང་རྙིང་ཤོས་འདྲ་བོ་ད་ལྟ་ག་རེ་བྱས་ཡོད་ཟེར་ན་གོང་མ་རྣམ་པའི་བསྟན་སྲིད་ཆགས་ཡོད། གཞུང་སྐྱོང་རྙིང་ཤོས་རེད། གོང་མ་རྣམ་པའི་བསྟན་སྲིད་ལ་ཡོད་དེ། གོང་མ་རྣམ་པའི་བསྟན་སྲིད་ལ་ཡོད་དེ་ཡིག་ཆ་དེ་སྤྱིར་བཏང་མཛད་པ་པོ་དང་ད་ནི་ག་ན་ཁ་གསལ་ཞིག་གི་མི་སྲིད་མི་འདུག་ར། ཡིན་ན་འདི་ནང་ལ་ད་ནི་མཁས་དབང་ཁ་མི་བསམ་གཏན་དང་ནང་པའི་ནང་ལ་ཁོ་ཚོ་གི་འདིར་ཁ་ནང་བ་ཟེར་ན་དཔེར་ན། དཔེ་ཆ་དེ་ནི་གོང་གི་དཔེ་ཆ་ཆེས་སྔ་ཤོས་གཅིག་པུ་དེའང་ཡིན། སུས་བརྩམས་པ་བརྟག་པ་མེད་ཅེས་ཟེར། ད་ནི་ཁ་མི་བསམ་གཏན་གྱི་མཐའ་ཁོངས་ནང་གསུངས་ཡོད། ད་ནི་ཡིན་ནའི་ནམ་མཁའི་ནོར་བུ་ག་སོང་དུས་རབས་བདུན་པའི་ནང་བྱུང་བའི་དཔེ་ཆ་ཞིག་རེད་སོང་། ནམ་མཁའི་ནོར་བུ་གི་དུས་རབས་བདུན་པ་ལ་ཡར་ཐོག་བསྐྱར་གནང་ཡོད་རེད་བ། གོང་མ་རྣམ་པའི་བསྟན་སྲིད་དེ་ཡིན་ཡ་དེ་ག་ཟེར་ན་བོན་པོའི་གི་ད་ནི་དེ་ག་ཟེར། རྫོགས་ཆེན་གྱི་གཞུང་ནང་ལོགས་ལ་བྱུང་བསྡད་ཡ་གི་ཨ་ནི་བོན་པོ་དར་ནག་པོ་ལོ་རྒྱུས་སྐོར་དེ་རེད། བོན་པོ་བསྟན་པ་དར་ནག་པོ་ལོ་རྒྱུས་སྐབས་བསྟན་པ་དེ་རེད། དེའི་ནང་ལོགས་ལ་ག་རེ་གསུངས་པ་ཟེར་ན་གོང་མ་རྣམ་པའི་བསྟན་སྲིད་ནང་ལ་ག་རེ་ཟེར་རྒྱལ་པོས་ག་རེ་ཟེར་ན་འོ་བརྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ངོས་འཛིན་བྱས་ནས་དེའི་གནས་སྐབས་སུ་དེ་ནས་གཙོ་བོ་གཞུང་སྐྱོང་དེ་བོད་ཀྱི་མངའ་འོག་བསྡུས་སྟངས་དེ་ག་རེ་བྱས་ཟེར་ན་གཞུང་སྐྱོང་དཔེ་དམག་སྟོབས་ཆེན་པོ་དང་དེའི་སྐབས་སུ་དེ་འདྲའི་འདྲའི་ཚོགས་པར་བོད་ཀྱི་ཨ་ནི་དམག་འཛིང་ནས་སྟོབས་ཐོན་ཡོད་མ་རེད། ད་ག་རེ་གནང་ཡོད་རེད། འདི་ནང་ལོགས་ལ་དཔེར་ན། གཞུང་སྐྱོང་གི་རྒྱལ་པོ་ལ་བཙུན་མོ་གསུམ་ཡོད་པའི་བཙུན་མོ་ཆུང་བ། སྣང་སྒྲོན་གླིང་མ་ལ་ཡོད་རེད། དེ་ལ་ནི་བོད་ཀྱི་རྒྱལ་པོའི་གི་ནི་ཆིངས་ཡིག་ཐོག་ནས་བློན་པོ་དང་དེ་འདྲ་བྱས་ནས་ནི། གཞུང་སྐྱོང་རྒྱལ་པོའི་གི་ནི་ཅིག་ག་ཟེར་གཞུང་སྐྱོང་རྒྱལ་པོ་གཏོང་ཐབས་བྱས་ན་ནི། བོད་ཀྱི་ག་ཟེར་སྟོང་སྡེ་མང་པོ་ཅིག་སྤྲད་ཀྱི་ཡིན་ཟེར་དེ་འདྲ་བྱས་ནས་ཁོང་ཚོ་གྲོས་ཐབས་བྱས་ནས་དེའི་བརྒྱུད་ནས་ནི། གཞུང་སྐྱོང་རྒྱལ་པོ་དེ་ནི་ཐབས་ཀྱིས་བཀྲོངས་པ་ཟེར་དེ་འདྲ་བྱས་ནས་གསུངས་ཡོད་རེད་བ། ད་ལྟ་ང་ནི་ལུང་ཚན་རེ་རེ་བྱུང་བ་ན་ཕལ་ཆེར་དུས་ཚོད་ཅིག་ནང་གི་མེད། འོ་དེ་རེད། ད་བཤད་སྟངས་གཅིག་དེ་རེད། བོན་པོའི་ལོ་རྒྱུས་ནང་ཡོད་དེ། ཨ་ནི་བཤད་སྟངས་གཉིས་པ་དེ་སྲིད་པ་རྒྱུད་ཁ་བྱང་བོན་པོ་གི་ནང་ལོ་རྒྱུས་ཆ་ག་ནི་ཅི་རེད། སྲིད་པ་རྒྱུད་ཁ་བྱང་དེའི་ནང་ལོགས་ལ་ཨ་ནི་ཡང་སྤྱིར་བཏང་གསུམ་དུ་ཡ་ག་ཟེར་ཁྲི་སྲོང་ལྡེ་བཙན་སྐབས་སུ་བཀྲོངས་པ་གསལ་གྱི་ཡོད་རེད། ཡིན་ནའི་དེ་ནང་ཡང་ཏོག་ཙམ་ཡང་བློན་པོ་དང་བཙུན་མོ་ཚོའི་མིང་ཏོག་ཙམ་མ་འདྲ་བ་སླེབས་ཡོད་རེད་བ། འོ་དེ་ཅིག་ཏོག་ཙམ་བཤད་སྟངས་མ་འདྲ་བ་ཅིག་ཡོད་ནའི་ཡང་དེ་ད་ག་རང་རེད། ག་ཟེར་དེ་ཁྲི་སྲོང་ལྡེ་བཙན་འདུས་པ་གསར་བ་དེ་གཅིག་པ་རེད། དེ་ནས་བོན་པོའི་ལོ་རྒྱུས་ཆ་ན་གཅིག་དེ་ཆཱང་གི་ལོ་རྒྱུས་དང་ངེད་གཉིས་གོང་ནས་ཞུས་པ་མི་གི་ཚོ་རེད། དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད། དཔེར་ན། ཁྱུང་ར་ཡི་ནང་ནས་འོ་དེ་གྲོང་ཁུལ་ཡིན་པ་དེ། ཨ་ནི་ཁྱུང་ར་ཡི་ནང་ལ་ཞང་ཞུང་རྒྱལ་པོ་བཀྲོངས་ཚར་རྗེས་སུ་ཨ་ནི་ཁྱུང་པོ་གི་གདུང་རྒྱུད་ཡིན་པའི་གི་ཨ་ནི་མི་དེ་ཁྱུང་ཞང་རྒྱལ་པོ་ལ་ཁོ་རེད། ཁྱུང་པོ་གི་ལོ་རྒྱུས་ནང་བཤད་པའི་སྐབས་སུ། ཨ་ནི་དེ་དུས་ཙམ་པ་ལ་ཞང་ཞུང་དེ་ཁྱུང་པོ་དང་འབྲེལ་བ་དཔེ་ཤུགས་ཆེན་པོ་ཆགས་ཡོད་ར། འོ་དེ་བཤད་སྟངས་འདྲ་ཅིག་དེ་ཁྱུང་རབས་ཀྱི་ཡིན་ངེས་ཚོ་ག་རེ་ཟེར་ན་ཁྱུང་པོ་ཁོ་རང་གི་རྒྱལ་རྒྱུད་དང་ཁྱུང་པོ་ཁོ་རང་གི་གདུང་རྒྱུད་དེ་ཡང་ཚང་མ་བཤད་པའི་སྐབས་སུ། ག་རེ་ཟེར་ན་དེ་ནང་ལོགས་ལ་ཞང་ཞུང་རྒྱལ་པོ་བཀྲོངས་པ་དེ་ཨ་ནི་ཁྱུང་པོ་གི་བློན་པོ་བྱས་ནས་ཨ་ནི་དེ་འདྲ་བྱས་ནས་བཀྲོངས་པ་རེད་ཟེར། དེ་བཀྲོངས་ཚར་རྗེས་ཞང་ཞུང་གི་རྒྱལ་ས་དེ་ཁྱུང་པོ་གིས་བཟུང་རེད་ཟེར་ནས་ཁྱུང་པོ་ཁོ་རང་གི་ཡ་མི་རབས་དེ་ཚང་མ་བྱས་ནས་བཤད་པའི་སྐབས་སུ་དམིགས་བསལ་ཁོ་གཉིས་ལོ་རྒྱུས་འགལ་བ་འགྲོ་བསྡད་ཀྱི་ཡོད་མ་རེད། ལོ་རྒྱུས་ནང་ལོགས་ལ་མི་སྣ་གསར་པ་ཁྱད་པར་ཅན་གཅིག་གིས་ཁྱུང་པོ་གི་རྒྱལ་རྒྱུད་འཛིན་པ་གསལ་ཆོག་རེད། གཅིག་ནང་ལོགས་ལ་ད་གིན་ཞང་ཞུང་གི་དེ་བཀྲོངས་གསལ་གྱི་རེད་བ། རྒྱལ་པོ་བཀྲོངས་རང་གསལ་གྱི་རེད། འོ་དེ་རེད། ད་ཞང་ཞུང་ཁྲི་སྲོང་ལྡེའུ་དབང་དུ་མ་བསྐོར་བ་དེ་བོན་པོའི་ཡིག་ཆ་མ་གཏོགས་གཞན་པ་ཡིག་ཆ་ཕལ་ཆེར་ན་ཡོད་མ་རེད། ད་ད་ལྟ་གི་ང་ཚོ་ལོ་རྒྱུས་ཡིག་ཆ་གཞན་པ་ནང་ཕལ་ཆེར་མེད་པའི་བཟོ་འདྲ་ཞིག་ད་གསུམ་པ་དེ་ཞང་ཞུང་སྲོང་བཙན་གྱི་དབང་དུ་མ་བསྐོར་བའི་སྐོར་དེ་རེད། ཞང་ཞུང་སྲོང་བཙན་གྱི་དབང་དུ་བསྐོར་ཐུབ་པ་དེ་ལ་ཨ་ནི་ད་ལྟ་ཏུན་ཧོང་ཡིན་ནའི་རེད། རྒྱ་ཡིག་ཚང་རེད། ད་ནི་གི་དེའི་རྗེས་འབྲེལ་དེ་ནི་ཅི་བྱས་ན་ང་ཚོ་བོད་པའི་གི་ལོ་རྒྱུས་ཙམ་གྱི་འཇོག་སྟངས་ད་ནི་གི་དེ་གི་ད་ལྟའི་གི་བོད་རིགས་ཤེས་འཇོག་མང་པོ་ཅིག་གི་དེ་ལ་ཐུག་དགོས་ནི་ཅི་དགོས་རེད་བ། ཏུན་ཧོང་ཡིན་ནའི་ད་རྒྱ་ཡིག་ཚང་གཉིས་ལ་ཐུག་དགོས་ནི་ཅི་དགོས་རེད། དེའི་སྔོན་དུ་བོད་ཀྱི་མཁས་པ་དཔེར་ན་ཚལ་པ་ཀུན་དགའ་རྡོ་རྗེ་དང་ད་ནི་གི་ད་ནི་འདི་ཉི་མའི་རིགས་ཀྱི་རྒྱལ་རབས་དེ་དང་ལྡེའུ་ཆོས་འབྱུང་དེ་ཚོའི་ནང་ལོགས་ལ་ཡང་། བོད་དེ་སྲོང་བཙན་སྒམ་པོས་དབང་བསྡུས་པ་གསུང་གི་རེད་བ། ཡིན་ནའི་དེ་ཚོའི་ནང་ལོགས་ལ་བོད་ཀྱི་སྲོང་བཙན་སྒམ་པོས་དབང་བསྡུས་པ་རེད་ཟེར་ཡ་ཟེར་མ་གཏོགས་བོད་ཀྱི་སྲོང་བཙན་སྒམ་པོས་དབང་བསྡུས་པ་དེ་ག་རེ་ཟེར་འདི་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་འདྲ་ཞིག་ནང་དབང་བསྡུས་པ་རེད། ཆབ་སྲིད་ཀྱི་གནད་འགག་འདི་འདྲ་ཞིག་ནང་དབང་བསྡུས་པ་རེད། བློན་པོ་འདི་སྐབས་སུ་རེད་ཟེར་དེ་བ་དེ་གསལ་པོ་བྱས་ཡོད་རེད། ནང་ཞང་ཞུང་བོད་ཀྱི་མངའ་འོག་བསྡུས་རེད་ཟེར་མ་གཏོགས་ཞང་ཞུང་དེ་བོད་ཀྱི་ས་ཆ་གི་ནུབ་ཕྱོགས་ལ་མངའ་འོག་ཕྱིན་ཕྱིན་མངའ་འོག་བསྡུས་རེད་ཟེར་མ་གཏོགས་གཞན་པ་ཡོད་མ་རེད། ད་ནི་ང་ཚོ་ལ་དང་པོའི་གི་སུམ་པའི་གི་དང་པོ་དེ་ལ་ཏུན་ཧོང་ཡིན་ནའི་ཅིག་སུམ་པའི་གི་གཉིས་པ་དེ་ལ་དེབ་ཐེར་དམར་པོ་དང་ད་ནི་གི་ད་ནི་ཉི་མའི་རིགས་ཀྱི་རྒྱལ་རབས་དེ་རེད་ད། བོན་པོའི་ཡིག་ཆ་མ་ཡིན་པའི་གི་ད་ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཆ་མང་ཤོས་ཀྱི་ནང་ལོགས་ལ་སྲོང་བཙན་སྒམ་པོས་དབང་བསྡུས་པ་གསུང་གི་ཡོད་རེད། ཡིན་ནའི་དེ་ལ་བཤད་སྟངས་མི་འདྲ་ད་ཐུགས་དམ་གྱི་བསམ་བློ་མང་པོ་བཤད་ན་ཕ་གི་ཡོང་ས་མ་རེད། བཤད་སྟངས་མི་འདྲ་སྣ་ཁ་གསུམ་ལ་ཆགས་བསྡད་ཡོད་རེད་བ། ཏུན་ཧོང་ཡིག་རྙིང་དང་ཨ་ནི་དེའི་གི་རྗེས་འབྲེལ་དེ་ནས་བཤད་རྒྱུ་གཅིག་བྱས། ཏུན་ཧོང་ཡིག་རྙིང་མ་བྱུང་སྔོན་དུ་བོད་ཀྱི་མཁས་པའི་བཤད་རྒྱུ་གཅིག་བྱས། ཨ་ནི་རྒྱ་ཡིག་ཚང་གི་བཤད་སྟངས་བྱས། སྣ་ཁ་གཉིས་གསུམ་དུ་ཞིག་ཆགས་ཀྱི་རེད་བ། དེ་ཡིན་ཙང་ལ་ད་རྒྱ་ཡིག་ཚང་ནང་ལོགས་ལ་ག་རེ་གསུངས་ཡོད་རེད། དཔེར་ན་དམིགས་བསལ་གྱི་ཡོད་པ་དེ་ཀྲེང་ཀོང་ཁྲི་ལོའི་དུས་མཇུག་དེ་བོད་ཀྱི་དབང་དུ་བསྡུས་ཀྱི་དེའི་ཚོ་བ་སོ་སོ་ཐོར། དེ་ཞང་ཞུང་ཆེ་བ་སོང་རེད། རྒྱ་ཡིག་ཚང་ནང་ལ་སོང་རེད། ཞང་ཞུང་ཆེ་བ་མ་གཏོགས་ཞང་ཞུང་ཆ་ཚང་དབང་བསྡུས་པ་དང་དེ་འདྲའི་སྐད་ཆ་སྐད་སོང་ཡོད་མ་རེད། ཞང་ཞུང་ཆེ་བ་དེ་དབང་བསྡུས་རེད། དེ་ནི་སྐབས་ནས་ཞང་ཞུང་ཆེ་བ་དབང་བསྡུས་ནས་ཞང་ཞུང་གི་ཚོ་བ་སོ་སོ་ཐོར་སོང་རེད་མ་གཏོགས་ཞང་ཞུང་ཆ་ཚང་བོད་ཀྱི་མངའ་འོག་བཅུག་ཚར་བའི་སྐད་ཆ་དེ་ཡོད་མ་རེད། གང་ལྟར་ཞང་ཞུང་གི་ཆེ་བ་ལ་དམག་བརྒྱབ་པའི་གནས་སྐབས་སུ་ཞང་ཞུང་གི་ཚོ་བ་སོ་སོ་ཐོར་སོང་བ་རེད་ཟེར། ད་ལོ་རྒྱུས་གཅིག་དེ་ཡོད་རེད་བ། དེ་ནས་ཏུན་ཧོང་ཡིག་རྙིང་ནང་ལོ་རྒྱུས་བྱུང་བ་དེ་ག་རེ་ཟེར་ན་ད་བཙུན་མོ་སད་མ་ཀར་གྱི་སྐོར་རེད། བཙུན་མོ་སད་མ་ཀར་གྱི་མགོ་ལོག་དེ་དང་འབྲེལ་ནས་ཞང་ཞུང་གི་རྒྱལ་པོ་གི་བོད་ཀྱི་རྒྱལ་པོ་གི་ནི་སྲས་མོ་ཅིག་ཞང་ཞུང་རྒྱལ་པོ་ལ་བཙུན་མོ་དང་ཞང་ཞུང་རྒྱལ་པོ་གི་བཙུན་མོ་བྱས་པ་དེ་ནས་ནི་ག་རེ་ཟེར་ད་ཁོ་ཚོ་ཞང་ཞུང་རྒྱལ་པོ་བཙུན་མོ་བྱས་སོང་ཡོད་རེད། སོང་ཙང་དེ་ཆུང་མ་དེ་ལ་ནི་དེ་ཞང་ཞུང་རྒྱལ་པོ་མཐོང་ཤི་ར་མ་དེ་སྐད་ཅིག་ཙམ་མ་དེ་དཔེ་དཀའ་ངལ་མྱོང་ནས་ད་བོད་ཀྱི་རྒྱལ་པོ་ལ་ཕར་ཡང་ནི་འཕྲིན་ཡིག་བསྐུར་ནས་ད་ཞང་ཞུང་རྒྱལ་པོ་སྲིད་མ་བཏང་ན་ནི་ཅིག་ག་རེ་ཟེར་དེ་དབང་དུ་བསྡུས་མ་བཏང་ན་ད་བོད་མ་རེད་ཟེར་ནས་དེ་འདྲའི་གི་ད་གང་ལྟར་འཕྲིན་ཡིག་བསྐུར་བའི་སྐོར་ལོ་རྒྱུས་ཡོད་ར། ནང་ལ་ཚང་མས་མཁྱེན་གྱི་ཡོད་རེད། ད་ཏུན་ཧོང་ཡིག་རྙིང་ནང་ཡོད་དེ་རེད་བ། འོ་དེ་ཡིན་དུས་དེ་གི་ལོ་རྒྱུས་རྗེས་འབྲེལ་བྱས་ནས་མ་ད་དེ་དེང་སང་གི་མཁས་པ་མང་ཤོས་ཀྱིས་ཕོག་རྒྱུ་ས་དེ་གལ་ཆེ་ཤོས་ཀྱི་དེ་ངོས་འཛིན་གྱི་བྱེད་དགོས་རེད་བ། ཏུན་ཧོང་ཡིག་རྙིང་དེ་ལ། དེ་ནང་ལ་གསུངས་སྟངས་དེ་རེད། འོ་དེ་རེད། ད་ལྟ་ན་དེ་ཞང་ཞུང་སྲོང་བཙན་དབང་བསྡུས་པ་གོ་བ་དེ་དེ་རེད། ད་ངས་འདི་ལ་ཡང་སྙིང་ཞང་ཞུང་དེ་བཙན་པོ་སུས་དབང་བསྡུས་པ་དེ་ཡང་དེ་རེད། ད་འདི་ལ་སྡེ་ཚན་གཉིས་རེ་ཞིག་བྱས་པ། ད་དང་པོ་དེ་ལ་དཔེར་ན་ད། གཙོ་བོ་ང་ཚོ་གིས་ནི་ད་ཞང་ཞུང་བཙན་པོ་ད་སྲོང་བཙན་སྒམ་པོས་དབང་བསྡུས་པ་གཅིག་དང་ཁྲི་སྲོང་དབང་བསྡུས་པ་ཟེར་བ་གཉིས་གོ་གི་ཡོད་ན། ད་འདི་ལ་ང་ཚོ་ཞིག་དེ་གཉིས་སུས་དབང་བསྡུས་པ་ལ་དངོས་གནས་ཞིབ་འཇུག་བྱེད་ཡ་ལ་ཐབས་ལམ་ག་རེ་ཡོད་རེད་ཟེར་ངས་གཅིག་དེ་ཞུ་གི་ཡིན་རེད་བ། དེ་ཡང་ན། དེ་དག་གི་བློན་པོ་དང་བཙུན་མོ་གང་ཡིན་ཡོད་མེད་དང་སྐབས་དེ་གི་བྱུང་བ་དང་གཏམ་རྒྱུད་སོགས་ཀྱི་ཨ་ནི་དཔྱད་གླེང་བྱེད་རྒྱུ་དང་། ད་ནང་གི་ཨ་ནི། དེའི་གནས་སྐབས་སུ་དཔེར་ན་ད་ང་ཚོ་ད་ལྟ་གི་ད་གིན་གོང་དུ་སོང་བ་ནང་བཞིན། བོད་ཀྱི་ལོ་རྒྱུས་མང་ཆེ་ཤོས་དེ་ཆོས་ལུགས་དང་འབྲེལ་ཡོད། ཆོས་ཕྱོགས་ཀྱི་ལོ་རྒྱུས་མང་ཤོས་ཆོས་ལུགས་དང་འབྲེལ་ཏེ་དེའི་གི་ལྟ་གྲུབ་ཀྱི་ནང་ནས་མར་སོང་ཡོང་གི་རེད། བོན་པོའི་གི་ལོ་རྒྱུས་མང་ཤོས་བོན་པོའི་གི་ཆོས་ལུགས་རང་དང་འབྲེལ་ཏེ་དེའི་གི་ལྟ་གྲུབ་ཀྱི་ནང་ནས་མར་སོང་ཡོང་གི་རེད་བ། དེ་ནི་དངོས་གནས་ཀྱི་ཆབ་སྲིད་ཀྱི་གནད་འགག་དང་ས་ཆའི་གི་རྒྱབ་ལྗོངས་གང་དེ་ག་རེ་ཟིན་འདུག་ཟེར་ཏེ། ང་ཚོ་བོད་ཀྱི་ལོ་རྒྱུས་ནང་ཕལ་ཆེར་ཏོག་ཙམ་ཁག་པོ་རེད་ད། དབྱེ་ཞིབ་བྱེད་དགོས་ན། ད་དེ་གི་དབྱེ་ཞིབ་བྱེད་པ་ལ་ག་རེ་དགོས་ཀྱི་རེད། ཁྱིམ་མཚེས་རྒྱལ་ཁབ་ཀྱི་ལོ་རྒྱུས་ལ་ལྟ་དགོས་ཀྱི་རེད་ད། ཁྱིམ་མཚེས་རྒྱལ་ཁབ་ལོ་རྒྱུས་ཚོ་ཏོག་ཙམ་གལ་ཆེན་པོ་ཆགས་འདུག་དཔེར་ན་རྒྱ་ཡིག་ཚང་ལ་དང་ནི་གི་རྒྱ་གར་རྒྱལ་ཁབ་ཚོ་ཏོག་ཙམ་གཟིགས་ཐུབ་པ་ན། ད་ཏུན་ཧོང་ཡིག་རྙིང་འདི་དག་ན་ཏོག་ཙམ་གལ་ཆེན་པོ་ཆགས་འདུག་འོ་དེ་རེད། དེ་ནས་ད་ངས་འདི་ནས་མར་ཞུ་ཡ་དེ་ཚོ་ལ་འདི་གཉིས་པ་དེ་ལ། སྲོང་བཙན་ཞང་ཞུང་རྒྱལ་པོ་རང་གི་ཞང་ཞུང་མངའ་འོག་བསྡུས་པ་ཞེས་པའི་ཡིག་ཆ་ལྟར་བལྟས་ན་སྐབས་དེར་ཞང་ཞུང་དམག་སྟོབས་ཆེ་ཞིང་ཕུན་སུམ་ཚོགས་པའི་རྒྱལ་ཁབ་ཅིག་ཡིན་པ་གསལ་བ་དང་། ཏུན་ཧོང་ཡིག་རྙིང་ལས། ཨ་ནི་བཙན་པོ་ཁྲི་སྲོང་བཙན་གྱི་རིང་ལ་དབང་བསྡུས་པ་དེའང་ད་ལྟ་དེ་བཙན་པོ་སད་མར་ཀར་རེད་མ་གཏོགས་དམག་རྒྱལ་ལོ་རྒྱུས་དེའང་ཏུན་ཧོང་ཡིག་རྙིང་ནང་མ། སོང་ཙང་དེ་དུས་ད་ངས་ག་རེ་ཞུ་དགོས་ཟེར་ན། ཏུན་ཧོང་ཡིག་རྙིང་ནང་གསལ་བ་དེ་དང་ད་ནང་གི་ཨ་ནི་ད་ ད་ལྟ་དེ་རྒྱ་ཡི་ཚང་ན་གསར་བ། ད་ནི་གི་བོང་བུ་གི་ལོ་རྒྱུས་ཆགས་པ་གསར་བ་དེ་ལོ་རྒྱུས་ཀྱི་སྒྲོམ་གཞི་མི་འདྲ་བ་རེད། ད་ལྟ་མཁས་དབང་རྣམ་པས་ལ་ཁོ་ཚོ་གསུངས་ཡོད་པ་ཁ་ཤས་ཅིག་གིས་ད་ལྟ་དེ་ཏུན་ཧོང་ཡིག་རྙིང་ནང་གསུངས་ཡ་ད་ལྟ་དེ་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་ཁྲི་སྲོང་བཙན་ལབ་ཡོད་རེད། སོང་ཙང་བོང་བུའི་ཡིག་ཆ་ནང་ལ་ཁྲི་སྲོང་ལྡེ་བཙན་ལབ་ཡ་དེ་ཨ་ནི་རྒྱལ་པོ་གི་མིང་དྲུག་པ་རེད། སྲོང་བཙན་སྒམ་པོ་རེད། འདི་དཔྱད་པ་གནང་ཡོད་རེད། དེ་ཤེས་སོང་ན་ངས་གནད་འགག་ག་རེ་ཚོར་དགོས་རེད། བོང་བུའི་ལོ་རྒྱུས་ཡིག་ཆ་ནང་ལ་རྒྱལ་པོའི་མིང་གཅིག་པུ་མ་རེད། ད་ནི་དེ་དང་འབྲེལ་བའི་ཁྲི་སྲོང་ལྡེ་བཙན་གྱི་བློན་པོ་དང་བཙུན་མོ། ཞང་ཞུང་རྒྱལ་པོའི་གི་ད་ལྟ་དེ་ག་རེ་ཟེར། སྒྲུང་ལོ་རྒྱུས་ཆ་ཚང་དེ་ལོགས་ཀ་ཆགས་ཡོད་རེད། སྲོང་བཙན་སྒམ་པོ་དང་མཐུན་དགོས་མ་སོང་། དེ་ཚོ་དང་འབྲི་ཐབས་བྱས་ཁག་པོ་ཆགས་ཀྱི་འདུག་ད་ནི་གི་ནི་ཡང་ད་ལྟ་བོན་གྱི་ལོ་རྒྱུས་ནང་གསལ་རྒྱུ་དེ་ཚོ་ལ་ཏོག་ཙམ་ཡང་ལོགས་ཀ་བྱས་ན་ང་ཚོ་སོར་ཏུན་ཧོང་ཡིན་རྒྱལ་དང་གཅིག་པུ་ཕོག་ཐུག་སོང་བ་ཡིན་ན་དེ་ཡང་འགྲིག་གི་མི་འདུག་སོང་ཙང་ལོ་རྒྱུས་གཉིས་ཀ་ལོ་རྒྱུས་གཉིས་ཀ་དེ་སྒྲོམ་གཞི་ཡོད་རྒྱུ་ཞིག་ད་ལོ་རྒྱུས་གཅིག་རེ་གཉིས་ལ་ཟུར་ཙམ་དུ་དང་འབྲེལ་བ་ཆགས་སྲིད་ཀྱི་རེད། ཡིན་ནའང་སྙིང་རྗེ་རྒྱལ་པོ་གོང་འོག་གི་ལོ་རྒྱུས་དང་ད་ནི་དེའི་གནས་སྐབས་ཀྱི་ནི་བློན་པོ་དེ་ཚོ་གི་ལོ་རྒྱུས་ལ་མ་ཤེས་པའི་གནས་སྐབས་སུ་ལོ་རྒྱུས་གཉིས་ཀ་དེ་གོང་འོག་སྒྲོམ་གཞི་སྒྲིག་ཡ་ཡོད་ཞེས་ལོ་རྒྱུས་ཤིག་བྲིས་འདུག་སོང་ཙང་ད་འདི་ལ་དཔེར་ན་ང་ཚོ་གི་དཔྱད་གཞི་བྱེད་དགོས་པ་ལ་ནི་དེ་ཚོ་ག་རེ་ཆགས་དགོས་ཟེར་ན། སྲོང་བཙན་སྐབས་ཞང་ཞུང་དབང་བསྡུས་པ་ཟེར་བའི་ཏུན་ཧོང་ཡིག་རྙིང་དང་རྒྱ་ཡིག་ཚང་ད་ནང་གི་དེ་ཚོ་ལས་ནི་བཙུན་མོ་སད་མར་ཀར་གྱི་གནད་དོན་འབྲེལ་བ་དང་ཞང་ཞུང་བོད་ཀྱི་ཐོག་མའི་འབྲེལ་ལམ་གྱི་སྐོར། མཐར་བོད་ཀྱི་ཞང་རྒྱལ་སྟོང་ཚོ་སོགས་རྒྱུ་མཚན་ངེས་ཅན་ལྡན་པའི་ལོ་རྒྱུས་བྱུང་བ་དང་། དེ་བཞིན་བོད་ཀྱི་མཁས་པ་སྔ་མ་དག་གིས་ཀྱང་ལོ་རྒྱུས་ཀྱི་བྱུང་རབས་གསལ་པོ་དེ་ཙམ་མེད་ཀྱང་། ཨ་ནི་ཉི་མའི་རིགས་ཀྱི་རྒྱལ་རབས་ལ་སོགས་ཞང་ཞུང་གི་རྒྱལ་རྒྱུད། ད་ཉི་མའི་རིགས་ཀྱི་རྒྱལ་རབས་ལ་ང་ཚོ་ག་རེ་བྱེད་དགོས་ཟེར་ན། ཞང་ཞུང་གི་རྒྱལ་རྒྱུད་སྔ་ཕྱི་མང་པོ་ཞིག་གསུངས་འདུག་བ། ད་ནང་བོད་ཀྱི་ལོ་རྒྱུས་ཡིག་ཆ་གཞན་པ་ནང་མེད་ཆོག་དེ་དེར་ད་ཉི་མའི་རིགས་ཀྱི་རྒྱལ་རབས་ནང་གསལ་ཡོད་རྒྱུ་དེ་ག་རེ་ཡོད་ཟེར་ན། ཉི་མའི་རིགས་ཀྱི་རྒྱལ་རབས་ཀྱི་ཨ་ནི་སྲོང་བཙན་གོང་དུ་ཡང་ཞང་ཞུང་རྒྱལ་པོ་གཅིག་ཡོད་རེད། མི་རབས་11་གོང་ལ། སྲོང་བཙན་གནས་སྐབས་སུ་ཞང་ཞུང་རྒྱལ་པོ་གཅིག་བྱུང་ཡོད་རེད། ཨ་ནི་དེ་དང་ཞང་ཞུང་སྲོང་བཙན་གྱི་ཨ་ནི་སྲས་མོ་དེ་ཞང་ཞུང་རྒྱལ་པོ་གི་དེ་བཙུན་མོ་བསུ་བ་དང་དེ་གི་གཉེན་འབྲེལ་བྱས་ནས་ལོ་རྒྱུས་གཅིག་ཡོད་རེད་བ། སྲོང་བཙན་གྱི་རྗེས་སུ་མི་རབས་དྲུག་གི་རྗེས་སུ་ཨ་ནི་ལིག་སི་མི་ཀེ་གཅིག་བྱས་པ་བྱས་ནས་ཞང་ཞུང་གི་རྒྱལ་པོ་གཅིག་ཡོད་རེད་ཟེར། སྲོང་བཙན་གྱི་རྗེས་སུ་ཡང་བསྐྱར་ཞང་ཞུང་རྒྱལ་པོ་ཡོད་པ་དེ་གསལ་གྱི་ཡོད་རེད། ཉི་མའི་རིགས་ཀྱི་རྒྱལ་རབས་ནང་ལ་གོང་གི་ལོ་རྒྱུས་ཡིག་ཆ་མ་ཡིན་པ། སོང་ཙང་དེ་ཅི་རེད་ད། སྲོང་བཙན་གནས་སྐབས་སུ་ཞང་ཞུང་རྒྱལ་པོ་ཞང་ཞུང་ག་ཟེར་ན་དམག་བརྒྱབ་ནས་ཞང་ཞུང་ག་ཟེར་དམག་བརྒྱབ་ནས་དབང་བསྡུས་ཡོད་རེད། ཡིན་ན་ཞང་ཞུང་ཆ་ཚང་དབང་བསྡུས་ཡོད་ས་མ་རེད། གང་ཟེར་ད་གིན་རྒྱ་ཡི་ལོ་རྒྱུས་ཡིག་ཚང་ནང་ལོགས་ལ་ཞང་ཞུང་ཆེ་བ་དབང་བསྡུས་ནས་ཞང་ཞུང་གི་ཚོ་པ་སོ་སོ་འཐོར་ཚར་གྱི་འདུག་ཟེར་བ། ད་གིན་གོང་གི་ལོ་རྒྱུས་ཡིག་ཆ་ནང་ག་རེ་གསལ་དགོས་ཟེར་ན། ད་ལྟ་དེ་ཁྲི་སྲོང་ལྡེ་བཙན་གྱིས་ཞང་ཞུང་དབང་བསྡུས་ཟེར་བའི་རྗེས་སུ་ཡང་བསྐྱར་ཆུ་མགོ་གིས་ཞང་ཞུང་རྒྱལ་ས་བཟུང་བ་རེད། དེའི་རྗེས་སུ་ཨ་ནི་ཞང་ཞུང་གི་རྒྱལ་རྒྱུད་ཡིན་པའི་གི་སྤུ་གུ་གཉིས་སླེབས་ནས་ཆུ་མགོ་ལ་ཕར་དམག་བརྒྱབ་ནས་ཞང་ཞུང་རྒྱལ་ས་ཚུར་ལོག་ནས་ལོ་རྒྱུས་དེ་བཤད་ཀྱི་ཡོད་རེད་བ། སོང་དེ་ཞིག་ཡོད་གནས་སྐབས་སུ་ཨ་ནི་ཞང་ཞུང་གི་ལོ་བོད་ཀྱི་དབང་ཆ་ཚང་བསྡུས་པ་དེ་ཁྲི་སྲོང་ལྡེ་བཙན་སྐབས་ཡིན་སྲིད་པ་རེད་འདུག་ཞང་ཞུང་གི་ག་ཟེར་བོད་ཀྱི་དབང་ཆ་ཚང་བསྡུས་པ་དེ། དེ་ནས་སྤྱིར་བཏང་ཆ་ནས་ནི་སྟག་རི་གཉན་གཟིགས་སྐབས་སུ་ཡང་ཞང་ཞུང་དམག་བརྒྱབ་ནས་ཞང་ཞུང་གཏོར་ཡོད་ལོ་རྒྱུས་ཡོད་རེད། ད་ནི་གི་ཁྲི་སྲོང་སྲོང་བཙན་སྒམ་པོའི་སྐབས་སུ་ཡོད་རེད། སྲོང་བཙན་སྒམ་པོའི་གནས་སྐབས་སུ་དམག་ཤུགས་ཆེན་པོ་བརྒྱབ་ནས་ཞང་ཞུང་དབང་བསྡུས་ཡོད་རེད། ཡིན་ན་དེ་ནས་ཞང་ཞུང་རྒྱལ་རྒྱུད་ལྷག་བསྡད་ཀྱི་འདུག་ད་ངས་དཔྱད་གཞི་དེ་རེད་བ། གང་ཡིན་ཟེར་ན་དཔེར་ན་ད་ཉི་མའི་རིགས་ཀྱི་རྒྱལ་རབས་དང་ནི་གི་གོང་གི་ལོ་རྒྱུས་ཡིག་ཆ་ནང་ལ་ཁྲི་སྲོང་ལྡེ་བཙན་གྱི་རྗེས་སུ་ཡང་བསྐྱར་ནི་ཆུ་མགོ་ལ་དམག་བརྒྱབ་པའི་ཞང་ཞུང་རྒྱལ་རྒྱུད་ཡོད་པ་དང་དེ་ཡང་རྒྱལ་རྒྱུད་ཡོད་པ་ཙམ་མ་ཡིན་པར་དམག་གི་ནུས་པ་ཤུགས་ཆེན་པོ་ཡོད་དེ་འདྲའི་ཆགས་བསྡད་ཀྱི་འདུག་སོང་ཙང་དེ་བྱེད་དུས་ཨ་ནི་ཐོག་མར་སྟག་རི་གཉན་གཟིགས་སྐབས་སུ་ཡང་ཞང་ཞུང་ལ་དམག་བརྒྱབ་ཡོད་རེད། དེའི་རྗེས་སུ་ཨ་ནི་སྲོང་བཙན་སྒམ་པོའི་སྐབས་སུ་ཡང་ཞང་ཞུང་ལ་དམག་བརྒྱབ་ནས་ཞང་ཞུང་ནུས་མེད་བཟོས་རེད། ཡིན་ན་ཡང་ཞང་ཞུང་རྒྱལ་རྒྱུད་མ་བརླག་པ་སོང་ཙང་ཁྲི་སྲོང་ལྡེ་བཙན་སྐབས་ནས་ཡང་བསྐྱར་ཞང་ཞུང་རྒྱལ་རྒྱུད་ལྷག་ཡོད་རེད་ཟེར། ངའི་ད་དོགས་པ་དེ་རེད། ད་ཁྲི་སྲོང་ལྡེ་བཙན་གནས་སྐབས་སོང་ན་ཞང་ཞུང་རྒྱལ་རྒྱུད་ལྷག་ན་གང་ཅི་ནས་དབང་བསྡུ་དགོས་རེད། དེ་ག་རྒྱལ་ཁབ་སུ་ཆགས་ཡོད་རེད་ལབ་དུས་ཙམ་པར། ད་ཞང་ཞུང་གི་དཔེར་ན་ཁྲི་སྲོང་ལྡེ་བཙན་གནས་སྐབས་བོད་ལ་རྒྱ་གར་ནས་ཕར་ཆོས་ཤུགས་ཆེན་པོ་ཞིག་དར་གྱི་ཡོད་རེད་བ། བོད་སྔར་ལ་རང་བཙན་ལ་ཡོད་པའི་གི་ཆོས་དེ་བོན་པོའི་གི་ཆོས་ཆགས་བསྡད་ཡོད་རེད། ཞང་ཞུང་མང་པོ་ཡོད་རེད་བ། སོང་ཙང་ད་ཆོས་ལུང་པ་གཅིག་ལ་ཆོས་ལུགས་གསར་བ་ཞིག་ལ་ནི་ཆོས་ལུགས་གཞན་པ་དང་འགལ་ཟླ་ཆེ་བ་དེ་རང་བཞིན་ཆགས་ཀྱི་ཡོད་རེད་བ། དམིགས་བསལ་ཡག་སྡུག་སྐད་ཆ་སྐད་མ་རེད། སོང་ཙང་དེ་བྱེད་དུས་ཁོ་དེ་དང་རང་བཞིན་གྱི་ཆོས་ཀྱི་ཆ་ནས་འབྲེལ་བ་ཆགས་ཡོད་འདུག་འོ་དེ་རེད། ད་ངས་ཤོད་ཅིག་གི་འདི་ནང་ལ། ད་ང་ཚོ་མཇུག་གི་མཇུག་སྟངས་དེ་ཞུས་སོང་ན་ཕལ་ཆེར་ད་དུས་ཚོད་རྫོགས་འགྲོ་ཡོད་ས། དེ་ནས་མཇུག་སྟངས་དེ་ལ། སྐར་མ་2་ཐེ་བ་ཕུལ་ཆོག་ཅིག་ལགས་སོ། ད་ལྟ་འདི་མཇུག་སྟངས་དེ་ནང་ལོགས་ལ་ཨ་ནི་ངས་ད་དོན་ཚན་གསུམ་བཞག་ཡོད། འདི་ངས་མ་ཤ་ཆ་མ་ཀློག་ཤེས་ན་ཕལ་ཆེར་སྟབས་བདེ་ས་རེད། དང་པོ་ལ་བོན་བོད་གཉིས་ཀྱི་ཡིག་ཆའི་ནང་དུ་ཞང་རྒྱལ་གྱི་མིང་ལ་ལིག་མི་རྒྱ་ཞེས་གཅིག་གྱུར་བྱུང་བ་དང་། ཞང་རྒྱལ་བཀྲོངས་མཁན་བོད་རྒྱལ་སྲོང་བཙན་དང་ཁྲི་སྲོང་སོ་སོ་ནས་བཤད་པར་མ་ཟད། གཞན་ཡང་ཞང་བོད་གཉིས་ཀྱི་བཙུན་མོ་དང་བློན་པོ་སོགས་ཀྱི་གནས་ཚུལ་གང་ཅིའི་ཐད་ནས་ཐ་དད་དུ་འབྱུང་བས་ཞང་རྒྱལ་ལིག་མི་ཟེར་བ་ལིག་མི་རྒྱ་ཟེར་བ་མིང་འཁྲུག་པའམ། ཡང་ན་མིང་གི་གོ་ཐོབ་གང་འདྲ་ཡིན་མིན་དཔྱད་དགོས། ད་ངས་འདི་ཚང་གི་ཚང་མ་ངས་དཔྱད་ཀྱི་འགྲོ་གི་རང་ཞུ་གི་ཡོད། མི་ཤེས་མི་སྲིད་ངས་ཐ་དམ་ཞིག་ཡོད་སྐད་ཆ་བཤད་ཡ་མི་འདུག་བ། ཨ་ནི་ལོ་རྒྱུས་ཀྱི་བྱུང་བ་འདྲ་མཚུངས་ཀྱི་བྱས་པའི་ནང་དོན་བྱུང་བ་སོགས་ལོ་རྒྱུས་ཀྱི་ཡིག་ཆ་ཁག་ཏུ་ཇི་ལྟར་བཤད་པ་ཚིག་འཛིན་ཐུབ་པར་ཁག་མོད་ཀྱང་ལོ་རྒྱུས་ཀྱི་ཁྲོམ་གྱི་རྩ་བ་ནས་མེད་པ་ཞིག་སྐབས་དེའི་སྐབས་ཀྱི་ གསར་བཟོ་བྱེད་ཐབས་མེད་པས་དགོས་པ་ཇི་ཙམ་ཅི་ཡང་མེད་ད། ཁོ་བོ་ནི་གོང་དུ་སྨོས་པ་ལྟར་ཞང་ཞུང་རྒྱལ་ཁབ་སྟོབས་ཆེ་ཐག་ཆོད་ནས་ཐོག་དང་པོ་སྟག་རི་གཉན་གཟིགས་སྐབས་སུ་དབང་བསྡུས། སླར་ངོ་ལོག་ནས་སྲོང་བཙན་གྱིས་དབང་བསྡུས་ཏེ་གནས་སྐབས་འཐོར་ཞིག་ཏུ་སོང་རུང་ཕྱིས་གཅིག་གྱུར་གྱི་བསམ་བློ་སླར་ཚུགས་ཡོད་སྟབས་ཁྲི་སྲོང་གི་ཐུབ་བསྟན་སྤེལ་བར་འགལ་རྐྱེན་མི་འབྱུང་བའི་ཆེད། གོང་སྦྱར་ཞང་ཞུང་གི་རྒྱལ་པོ་དབང་དུ་བསྡུས་པ་ཡིན་པ་ནི་གནས་སྐབས་ཁྱད་ཀྱི་ཐོག་ནས་སྨོས་པ་ཡིན། དོན་ཚན་དང་པོ་དེ་རེད་བ། ཨ་ནི་གཉིས་པ་དེ་ལ་ང་ཚོ། གཉིས་པ་དེ་ལ་ང་ཚོ་ཨ་ནི་སྲོང་བཙན་གྱིས་ཨ་ནི་ཐེམ་ཆེན་ལྷ་ཁང་བཞེངས་པའི་སྐོར་དེ་ཀ་ཆེན་ཀ་ཁ་མ་གཏོགས་དེའི་ཕྱིས་བྱུང་བའི་ལོ་རྒྱུས་མ་གཏོགས་གཞན་མ་ནི་ཡོད་མ་རེད། སོང་ཙང་ཨ་ནི་ཏུན་ཧོང་ཡིག་རྙིང་ནང་བཙུན་མོ་སད་མར་ཀར་ཡོད་རེད། དེ་མ་གཏོགས་གཞན་མ་ལོ་རྒྱུས་ཆ་གང་ཅི་བཙུན་མོ་སད་མར་ཀར་དེ་ཡོད་མ་རེད། བཙུན་མོ་སད་མར་ཀར་དེ་ཏུན་ཧོང་ཡིག་རྙིང་དེ་རྗེས་འཇུག་གི་ཡིག་རྙིང་རེད་ཤག་མ་གཏོགས་གཞན་མ་བཙུན་མོ་སད་མར་ཀར་དེ་ཡོད་མ་རེད། ད་ནི་ཞང་ཞུང་ཁྲི་སྲོང་ལྡེ་བཙན་གྱིས་དབང་བསྡུས་ན་དེའང་ནི་དེའི་སྐོར་དེ་བོན་པོའི་ཡིག་ཆ་མ་གཏོགས་གཞན་མ་ཡིག་ཆ་གང་ཅི་ཡང་ཡོད་མ་རེད། དེ་ནི་ཞང་ཞུང་ཆོས་སྐྱོང་ལབ་ཡག་གི་ཐ་སྙད་རྒྱ་ཡིག་སོང་དང་དེ་རྗེས་འབྲེལ་བྱེད་ཡག་མ་གཏོགས་གཞན་མ་ནང་ཡིག་ཆ་གང་ཅི་ཡང་ཡོད་མ་རེད། འོ་དེ་ཚོ་ང་ཚོས་ཕན་ཚུན་ཡིག་ཆ་ཕན་ཚུན་དཔྱད་ཡིག་བྱས་ནས་འདོན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དོན་ཚན་གཉིས་པ་དེ་ཡིན་པ། ཨ་ནི་གསུམ་པ་དེ་ལ། ཁྱད་པར་གསུམ་པ་ང་ཚོ་བོད་ཀྱི་ཆབ་དཔལ་རིག་གསུམ་བྱུང་བ་གནའ་རབས་ཀྱི་ལོ་རྒྱུས་ཚད་ལྡན་ཞིག་ཤེས་དགོས་ན་ངེས་པར་དུ་བོད་ཆེན་པོའི་རྒྱལ་ཁམས་དང་ཁྱབ་ཁོངས་དེ་དག་ལ་སྤྱི་ཚོགས་ཀྱི་གནས་བབ་ཤུགས་རྐྱེན་ཤེས་དགོས་པ་མ་ཟད་བོད་ཙམ་མ་ཡིན་པར་མཐའ་འཁོར་གྱི་རྒྱལ་ཁབ་ཁག་དང་མཐའ་འབྲེལ་གྱི་གནས་སྟངས་ལའང་དོ་སྣང་མི་བྱེད་ཀ་མེད་དུ་གྱུར་པ་ཀུན་གྱིས་མཁྱེན་གསལ་ལགས་ན། དེ་བས་ཞང་ཞུང་ནི་བོད་ཁོངས་སུ་མ་བསྡུས་པའི་གོང་དུ་མཐའ་མཚམས་ཀྱི་རྒྱལ་ཁབ་སྟོབས་ཆེ་ཤོས་ཤིག་ཡིན་པ་གོང་དུ་སྨོས་པ་ལྟར་ལ། བོད་ཁོངས་སུ་བསྡུས་རྗེས་སུའང་བོད་ཀྱི་ཁྱབ་ཁོངས་སུ་གྱུར་ཡོད་ལ། ང་ཚོ་བོད་ཀྱི་གནའ་རབས་ལོ་རྒྱུས་ཤིག་ཏུ་ཞང་ཞུང་གི་ཆབ་དཔལ་རིག་གསུམ་སྐོར་མ་གླེང་ཐབས་མེད་ཆགས་ཡོད་ལ། དུས་རབས་20་པའི་ངེད་གངས་ཅན་པའི་ན་གཞོན་ཚོ་ཞང་ཞུང་ཆོས་ལུགས་ཀྱི་བྱེ་བྲག་པ་ཞིག་གི་དམིགས་བསལ་ངོས་འཛིན་མ་བྱས་པར་མི་རིགས་ཤིག་གི་ལས་དབང་དང་དར་རྒུད་ཀྱི་འབྲེལ་བ་ཡོད་པའི་གནས་ལུགས་ངོ་མར་ཐུག་འདུག་དགོས་པའི་རེ་སྐུལ་གྱི་འཇུག་ཏུ་ཡིན། དེ་རེད། ད་ངས་མཇུག་སྡོམ་ཚིག་གསུམ་དེ་དེ་རེད། ད་ནང་ངས་འདི་ནས་སྐར་མ་ཡོད་ན་གཅིག་ཞུ་བ་ཡིན་ན། ད་ནང་ང་ཚོ་ད་མ་འོངས་པ་གལ་སྲིད་ཞང་ཞུང་ལ་ཡང་བོད་དང་འབྲེལ་བ་ག་རེ་ཆགས་དགོས་ག་རེ་སྐྱེ་དགོས་ཀྱི་ཡོད་ཟེར་བ་ན། བོད་ཀྱི་ལོ་རྒྱུས་ནང་ལ་ཕུགས་ལ་ཤོད་དུས་ཞང་ཞུང་ཆགས་བསྡད་ཡོད། ད་ནང་ཞང་ད་ཞང་ཞུང་བོད་ཀྱི་མངའ་འོག་བསྡུས་ཚར་བའི་དབང་དུ་བཏང་བ་ཡིན་ན། སོང་ཙང་ང་ཚོ་གི་དཔེར་ན་ཞང་ཞུང་ལ་ཡ་དེ་ཆོས་ལུགས་ཀྱི་ལྟ་གྲུབ་དང་ཕ་ཡོང་མ་བྱས་ཤིང་། ཆོས་ལུགས་ཀྱི་སྐྱེ་ས་རང་མ་བྱས་པ་ཅིག་བོད་ཀྱི་ནི་ཆབ་དཔལ་རིག་གསུམ་གྱི་དར་རྒུད་དོན་དེ་ང་ཚོ་གི་དཔྱད་གཞི་བྱེད་དགོས་གལ་ཆེན་པོ་ཅིག་འདུག་གང་ཡིན་ང་ཚོ་ད་ལྟ་བར་དུ་དཔྱད་གཞི་བྱེད་མ་བྱས་པ་ལྷག་བསྡད་པ་དེ་བོན་པོའི་ལོ་རྒྱུས་ཡིག་ཆ་ནང་ཁྲི་སྲོང་ལྡེ་བཙན་མ་གཏོགས་མ་བཀོད་པ་དང་བན་དེའི་ལོ་རྒྱུས་ཡིག་ཆ་ནང་སྲོང་བཙན་སྒམ་པོ་མ་གཏོགས་མ་བཀོད་པ་ཅིག་དེ་གཉིས་བར་ཁྱད་ཆོས་གཅིག་པ་ཅིག་ད་ལྟ་བར་ཕལ་ཆེར་དོ་སྣང་མ་བྱུང་ཡོད་རེད་བ་ཅིག་གཉིས་པ་དེ་ཏུན་ཧོང་ཡིག་རྙིང་ནང་ལ་བཙུན་མོ་སད་མར་ཀར་བྱུང་བ་ནི་གཞན་པ་ལོ་རྒྱུས་ཆ་དེའི་རྗེས་འབྲང་གི་ལོ་རྒྱུས་ཆ་མ་གཏོགས་དེའི་སྔོན་དུ་ཏུན་ཧོང་ཡིག་སད་མར་གྱི་ལོ་རྒྱུས་མེད་པ་གཅིག་རེད། གསུམ་པ་དེ་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་ཞང་ཞུང་དབང་བསྡུས་པ་བཀོད་པ་དེ་བོན་པོའི་ལོ་རྒྱུས་ཡིག་ཆ་མ་གཏོགས་བན་དེའི་ལོ་རྒྱུས་དེ་ཡིན་མ་དགོས་རྒྱུ་མཚན་ག་རེ་རེད་ཟེར་ཞུ་རོགས། དཔྱད་གཞི་གཅིག་དེ་རེད། ད་ནི་ཡང་ན་དེའི་རྗེས་འབྲང་གི་མཁས་པ་མང་པོ་ཞིག་གིས་ད་དེ་ལོ་རྒྱུས་གཉིས་ཀ་མཉམ་དུ་བསྡོམས་ཡོད་རེད། དཔེར་ན་མཁས་དབང་ནཱ་ག་ནོ་ཁོ་ཚོས་ག་ཟེར་ན། སྲོང་བཙན་སྒམ་པོས་དབང་བསྡུས་པ་རེད། ད་ནི་སྒྲུང་དེ་ཁྲི་སྲོང་ལྡེ་བཙན་གྱིས་བོན་པོའི་ལོ་རྒྱུས་ཡིན་ན་ཁྲི་སྲོང་ལྡེ་བཙན་དབང་བསྡུས་པའི་སྐོར་སྒྲུང་དེ་ཡར་བརྒྱབ་ཡོད་རེད། ད་ནི་ཡང་ན་ཕྱིས་འབྱུང་གི་ནང་ལ་བོད་རིག་པའི་ཕྱིས་འབྱུང་མཁས་པ་མང་པོ་ཞིག་གིས་ཡང་ཁྲི་སྲོང་ལྡེ་བཙན་དབང་བསྡུས་པ་རེད། ད་ནི་ཁྲི་སྲོང་ལྡེ་བཙན་མར་བརྒྱབ་ནས་ཨ་ནི་བཙུན་མོ་སད་མར་གྱི་སྒྲུང་དེ་དེ་རང་མར་བརྒྱབ་ཡོད། དེ་འདྲའི་གི་དཔྱད་རྩོམ་མང་པོ་ཞིག་འདུག་བ། དེ་ཚོའི་སྐོར་ལ་ང་ཚོ་གིས་དཔྱད་ཡིག་ཅིག་བྱེད་དགོས་གལ་ཆེན་པོ་ཞིག་རེད་འདུག་འོ་དེ་ཞུ་ཡ་ཡིན། ལགས་སོ། རྒན་ལགས་ཐུགས་རྗེ་ཆེ། ད་རིང་གི་གཏམ་བཤད་གནང་མཁན་གསུམ་པ་དེ་ཨ་ནི་ས་འདུ་ཡུལ་སྐོར་པ་ལགས་ཆགས་ཀྱི་འདུག་ཨ་ནི་ད་ལྟ་ས་འདུ་ཡུལ་སྐོར་ལགས་ཀྱིས་གཏམ་བཤད་གནང་ཡག་གི་བརྗོད་གཞི་དེ་ཕལ་ཆེར་སྔོན་ལ་ཡང་ངས་བརྗོད་གཞི་དེ་མར་ལབ་ཡག་དྲན་པ་བྱས་ཡིན་ཟེར། འོ་དེ་བརྗོད་གཞི་དེ་ད་ལྟ་བོད་ཅེས་པའི་ཐ་